ཡ་ད་ད་རེས་ཞོགས་ཀས་ཀྱི་ཨ་ནི་དགོན་པ་གི་མཆོད་མཇལ་དང་བསང་གསོལ་བྱས། ད་དེ་ཚོ་གྲུབ་བྱས་ད། ད་ང་ཚོ་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ཨ་ནི་ལོ་གསར་མཉམ་འཛོམས་བྱེད་དགོས་ཏེ། ཕ་གི་བིལ་ཌིང་གྲུ་བཞི་ད་འོང་འདི་རྒྱབ་ལོགས་དེ་ལ་ཨ་ནི་ང་ཚོ་ལོན་ཌོན་ལ་ཡོད་པའི་བོད་པ་ཚང་མ་ཨ་ནི་ལོ་གསར་སྲུང་བརྩི་ཕ་གིར་བྱེད་ཀྱི་ཡོད་རེད། ད་ང་ད་ལྟ་ཕ་གིར་འགྲོ་བསྡད་ཡོད། དེ་ནས་ཁྲིད་ད་ག་རེད། ཕ་གི་བིལ་ཌིང་རྒྱ་མོ་ཞིག་འདུག་འོ་དེ་རྒྱབ་ལོགས་དེ་ལ་ཡོད་རེད། ད་རེས་ཕལ་ཆེར་བོད་པ་200་ལས་མང་ང་ད་བརྒྱ་ཆ་100་ཐམ་པ་སླེབས་ཀྱི་རེད། ཉུང་ཤོས་ལ་200་ད་ཡོད་རེད་བསམ་གྱི་འདུག་ད་དུས་རྒྱུན་འདི་བ་ལ་ཚང་མ་ཅིག་ལྷན་འཛོམས་མང་ཤོས་འདྲ་བོ་ཅིག་ལོ་གསར་ལ་མང་ཤོས་འཛོམས་ཀྱི་རེད། དེ་མིན་ཆེ་ང་ཆུང་ངའི་དུས་ཆེན་མང་པོ་ཡོད་ན་ཞེ་དྲག་འཛོམས་འདུག་མ་ད་ལོ་གསར་མང་ཤོས་འཛོམས་ཀྱི་རེད། དེ་ནི་ཡང་འཛུལ་འགྲོ་གི་རེད། སེན་ཊར་གྱི་ནང་ལོགས་འཛུལ་བྱས་ཨ་ནི། དེ་ནི་མ་དོན་འགྱུར་བ། དེ་ཁ་གཏད་སྐོར་ཡོད་རེད། ཨོ་པོ་ཛིཊ་མེག་ཌོ་ནལ་དེ་འདུག་དཔེ་ཐག་ཉེ་བོ་རེད་དེ་ནས། ཨོ་ཕ་གི་བིལ་ཌིང་འདི་རེད། ད་ང་ཚོ་འདི་བིལ་ཌིང་ཞིག་འདུག་ཨོ་འདི་རེད། ཧོལ་རྫིག་པོ་ཡོད་ད། Old Town, Old Town Hall Stratford། ཨོ་འདི་ནང་རེད་ད་བིལ་ཌིང་འདི་ནང་། ཧོལ་འདི་ནི་ཡག་རེད། བཀྲ་ཤིས་བདེ་ལེགས། ག་རེ། ཕྱི་ལོགས་ལ་མི་འདུག་དེ་ནས་ཊི་ཀེ་ཊི་བཅད་འདུག་ད། སྡིངས་ཆའི་རྒྱབ་ལོགས་ལ་ཨ་ནི་ང་ཚོ་མ་འོངས་བོད་ཀྱི་སོན་རྩ་དེ་ད་ཁོ་རང་ཚོ་གྲ་སྒྲིག་བྱེད་དེ་བཞག་བཀྲ་ཤིས་བདེ་ལེགས། ཡིན་ད་ཡིན་ད། ལོ་གསར་ལ། བཀྲ་ཤིས་བདེ་ལེགས། ཚང་མ་བི་ཟི་རེད་ཤག་ཐོག་མ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྐུ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་དེ་དབུས་བོད་རིགས་ཚོགས་པའི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སྐྱབས་གནས་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་ཀླད་ལུང་རིན་པོ་ཆེ་མཆོག་ད་ག་ནང་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་དྲུང་ཆེ་དང་ལས་བྱེད་རྣམ་པ། དོན་གཅོད་ཟུར་པ་རྨོ་ཚེ་རིང་བཀྲ་ཤིས་ལགས། ད་ག་ནང་བཞིན་དེ་རིང་འདིར་ཕེབས་པའི་གི་ཨ་ནི་ས་ཐག་རྒྱང་རིང་པོ་མང་པོ་ཅིག་ནས་ཕེབས་པའི་གི་ཨ་ནི་ང་ཚོ་དབྱིན་ཡུལ་བོད་རིགས་མི་མང་དང་རྒྱབ་སྐྱོར་བ་ནང་མི། ཚང་མ་ལ་ཐོག་མ་དེ་ངས་ང་རང་སྒེར་གྱི་ངོས་ནས་དང་ནང་བཞིན་དབུས་བོད་རིགས་ཚོགས་པའི་རྒྱུན་ལས་ཚབ་བྱས་ནས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་དམིགས་བསལ་ད་ཁ་སང་ནས་བྲེལ་བ་ཚ་པོ་ཞེ་པོ་ཅིག་ཆགས་བྱས་ནས་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་དམིགས་བསལ་སྐད་ཆ་བཤད་ཡས་རེད། གྲ་སྒྲིག་བྱེད་མཁན་བྱུང་མ་སོང་། འདི་ལ་དུ་དེ་རིང་འདི་ཡང་ལངས་པའི་ཐོག་ནས་ག་རེ་དྲན་པ་དེ་ནི་ཞུ་དགོས་བསམ་བསྡད་ཡོད། དང་ཤོས་དེ་ལ་ངས་འདི་བསམ་སོང་། ད་རྣམ་པ་ཚོ་ཚང་མས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་གསུང་འཕྲིན་ཅིག་ཁ་སང་འདུག་བྱས་ནས་ཕེབས་ཡོད་རེད། དེ་ཚོ་ཚང་མ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། མཇལ་ཡོད་ཀྱི་རེད་བསམ་གྱི་ཡོད། ཨ་ནི་འདི་ཡིན་དུས་ཙང་ནས་ད་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རང་རེད། ད་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་བོད་ཀྱི་ཆོས་དང་རིག་གཞུང་རྩ་ཆེན་པོ་འདི་འཛམ་བུ་གླིང་གི་གཅེས་ནོར་འདྲ་བོ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་ཨ་ནི་དེ་རྒྱུན་འཛིན་གནང་ཐུབ་ཡ་དེ་གནད་འགག་ཆེན་པོ་ཡིན་པ་དེ་སྒང་ལ་གསུངས་གནང་སོང་། ཨ་ནི་རྣམ་པ་ཚོ་ཚང་མས་དེ་རིང་དེ་ཕེབས་བྱས་ལོ་གསར་སྲུང་བརྩི་གནང་གི་ཡོད་དུས་ཙང་ནས་ཨ་ནི་རིག་གཞུང་དང་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ལམ་སྲོལ་འདི་གལ་ཆེན་པོ་བརྩིས་ནས་ཕན་ཡོན་ཤ་སྟག་ཆགས་ཡོད་རེད། ཚང་མ་ལ་འདི་དགའ་བསུ་ཞུ་ཡ་ཅིག་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཏུ་ཆགས་བསྡད་ཀྱི་འདུག་ཨ་ནི་དེ་རིང་གོ་སྐབས་འདི་ཟིན་བྱས་ནས་ཨ་ནི་ངས་འདི་ཅིག་ཞུས་ན་བསམ་སོང་། ཨ་ནི་ཁ་སང་ང་ཚོ་གོང་མ་གསལ་བསྒྲགས་ཞུས་པ་ནང་བཞིན་དབྱིན་ཡུལ་གྱི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་ང་ཚོ་ཁ་སང་ལྷག་དཀར་གྱི་ཉིན་མོ་དེ་ལ་ཨ་ནི་ལོ་གསར་གྱི་མཛད་སྒོ་འདྲ་བོ་ཅིག་ང་ཚོ་འདུག་བྱས་ནས་བོད་རིགས་ཚོགས་པའི་གི་ཨ་ནི་རྐང་འགན་ཤུགས་ཆེན་པོ་བཞེས་པའི་ཐོག་ནས་བོད་དོན་རྒྱབ་སྐྱོར་གྲོས་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁོང་ཚོའི་གི་གོ་སྒྲིག་འོག་ལ་ཡང་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་སོང་། གྲོས་ཚོགས་འཐུས་མི་ད་ཆབ་སྲིད་ཚོགས་པ་མང་པོ་ཅིག་ནས་འདུག་སེ་ཕེབས་བྱས་ནས་ཨ་ནི་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་གཞས་སྣ་འཁྲབ་སྟོན་འདི་ཚོ་གཟིགས་གནང་བྱས། ཨ་ནི་ང་རང་ཚོ་གི་གཞས་སྣ་འཁྲབ་སྟོན་འདིའི་བརྒྱུད་བྱས་ནས་བོད་ཀྱི་རིག་གཞུང་ཨ་ནི་འདི་ཚོ་ཚང་མ་ཁོང་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་རག་དུས་ཁོ་རང་ཚོ་ངོས་ནས་ཡིན་ནའི་འདི་ལ་དོ་སྣང་ཆེན་པོ་གནང་སོང་། ཨ་ནི་འདིའི་བརྒྱུད་བྱས་ནས་ཨ་ནི་ང་རང་ཚོ་བོད་དོན་དྲིལ་བསྒྲགས་ཡག་པོ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་རིང་གོ་སྐབས་འདི་ཟིན་བྱས་ནས་ངས་ད་ད་ལོ་ཕྱི་ཟླ་3་པའི་ཚེས་10་འདི་ཡང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྐབས་དེ་དུས་ད་ཞུ་གཏུག་བོད་དོན་ཞུ་གཏུག་གི་ཐོག་ནས་ལས་འགུལ་ད་ང་རང་ཚོ་དེ་དབྱིན་ཡུལ་ལ་ཡོད་པའི་གི་གཞོན་སྐྱེས་ཚོགས་པ་ཡིན་པ་ཡོད་རེད། UK Voluntary Tibet Advocacy Group ལབ་ནས་ཡང་དེ་ནས་UKVTAG བྱས་ནས་ད་ག་ནང་བཞིན་ང་རང་ཚོ་དེ་བོད་རང་དབང་སློབ་ཕྲུག་ཚོགས་པ་དབྱིན་ཡུལ་ལ་རྟེན་གཞི་བྱས་པའི་ཁོ་རང་ཚོ་གི་གཞོན་སྐྱེས་ཡོད་རེད། ད་ག་ནང་བཞིན་ང་ཚོ་དབྱིན་ཡུལ་བོད་རིགས་ཚོགས་པའི་གི་རྒྱུན་ལས་ཁོངས་གཏོགས་ལ་ཡང་ཨ་ནི་གཞོན་སྐྱེས་ཀྱི་ཐོག་ལ་དམིགས་སུ་བཀར་ནས་དོ་སྣང་གནང་མཁན་རྒྱུན་ལས་གཉིས་ཡོད་དུས་ཙང་ནས་ཨ་ནི་ཚང་མས་གི་ཐུན་མོང་གི་ཐོག་ནས་ཨ་ནི་ད་རེས་ཞུ་གཏུག་གི་ལས་འགུལ་ང་ཚོ་ཤུགས་ཆེན་པོ་ཅིག་བྱེད་ཀྱི་རེད། ཨ་ནི་སྐབས་དེ་དུས་རྣམ་པ་ཚོ་ལ་ང་ཚོ་གི་གསལ་བསྒྲགས་ཕུལ་ཡོང་གི་རེད། ཨ་ནི་རྣམ་པ་ཚོ་ཚང་མས་སྐབས་དེ་དུས་རྒྱབ་སྐྱོར་གནང་རོགས་གནང་། མཉམ་ཞུགས་གནང་རོགས་གནང་། ག་ཞིག་ལབ་ན་བོད་ཀྱི་རྩ་དོན་འདི་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་གི་ངོས་ནས་ཨ་ནི་རྒྱབ་སྐྱོར་དང་མཐུན་འགྱུར་དེ་ག་འདྲ་ཟེར་ཞུ་བ་ཅིག་ན། སོ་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 གི་ས་ཁུལ་འདིའི་ནང་ལོགས་ལ་ཡང་ཨ་ནི་གནད་ཡོད་མི་སྣ་ཡོད་རེད་བ། ཨ་ནི་ལྷག་པར་དུ་གྲོས་ཚོགས་ཀྱི་འཐུས་མི་ཁོ་རང་ཚོ་ལ་ཡང་ཨ་ནི་རྣམ་པ་ཚོ་གི་གོ་སྐབས་ཟིན་ཅིག་ནས་ཁྱེད་རང་ཚོ་གི་བཞུགས་ས་ཉེ་འགྲམ་དེ་རང་ཡོད་དུས་ཨ་ནི་ཁོང་ཚོ་རྩ་ལ་བཅར་ཏེ་ཨ་ནི་ཁོང་ཚོ་ལ་ཡང་བོད་དོན་སྐོར་ལ་ཞུས། ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་ཞུས་གནང་བ་ལ་བྱས་ན། ཨ་ནི་ང་རང་ཚོ་སྤྱིར་བཏང་ནས་ང་ཚོ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་གཅིག་པུ་ཞུ་དགོས་ཡོད་པ། ང་རང་ཚོ་གི་རིག་གཞུང་རྩ་ཆེན་པོ་ཡོད་པ་འདི་ཨ་ནི་འཛམ་བུ་གླིང་ལ་ཨ་ནི་ཕན་ཐོགས་སྒྲུབ་ཡ་གི་ནུས་པ་ཆེན་པོ་ཡོད་ཟེར་བ་འདི་ཡང་ང་རང་ཚོ་སྤོབས་པ་ཆེན་པོ་བྱས་ནས་ཐག་བཅད་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲའི་ང་རང་ཚོ་དབྱིན་ཡུལ་གྱི་སྤྱི་ཚོགས་ནང་ལོགས་ལ་ཆ་མཚོན་པ་ལ་བྱས་ན་འདི་འདྲའི་གང་ཟག་མང་པོ་ཡོད་རེད། ང་ཚོ་དམིགས་བསལ་མིང་བཏོན་མ་དགོས་ཤིང་། གྲོས་ཚོགས་འཐུས་མི་དང་འབྲེལ་བ་གནང་། གྲོས་ཚོགས་འཐུས་མི་འབྲེལ་བ་གནང་རྒྱུ་གི་ཨ་ནི་གྲོས་ཚོགས་འཐུས་མི་གི་ལན་རྒྱབ་རྒྱུ་དེ་ཚོ་ཨ་ནི་ང་རང་ཚོ་དབྱིན་ཡུལ་བོད་རིགས་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་དེ་ལ་ཡོད་རྒྱུ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ཨ་ནི་ལན་གནང་ཚུལ་དེ་འདྲའི་གནས་ཚུལ་འདུག་ཟེར་ནས་གསུང་ཡ་དེ་ཚོ་ང་རང་ཚོ་ལ་ཕན་ཐོགས་པོ་འདུག་ང་ཚོ་ཞུ་གཏུག་གི་ལས་འགུལ་བྱེད་པ་དང་དེ་ལ་འདི་གཅིག་ད་རིང་མི་མང་མང་པོ་ཅིག་འཛོམས་ཡོད་དུས་གོ་སྐབས་འདི་ཟིན་ནས་འདི་གཅིག་ཞུས་ན་བསམ་སོང་། ཨ་ནི་གཅིག་དེ་འདི་ཡིན། ད་ང་ཚོ་དབྱིན་ཡུལ་ནང་ལོགས་ལ་ཡང་ས་ཁུལ་མང་པོ་ཡོད་རེད། ཨ་ནི་ས་ཁུལ་ཚང་མ་ལ་ཡང་ཨ་ནི་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གི་ཡོད་རེད། འདི་ལ་དུས་ད་དེ་རིང་ངེད་ཀྱི་དབྱིན་ཡུལ་བོད་རིགས་ཚོགས་པའི་གི་རྒྱུན་ལས་ཚང་མའི་ཚབ་ཞུས་བྱས། ང་གི་སྒེར་གྱི་ངོས་ནས་ཚབ་ཞུས་བྱས། ཨ་ནི་ང་ཚོ་དེ་བོད་རིགས་མི་མང་དབྱིན་ཡུལ་གྱི་ རྒྱལ་ཁབ་འདིའི་ནང་ལོགས་ལ་ས་ཁུལ་ག་བ་ལ་ཡིན་ནའི་ལོ་གསར་སྲུང་བརྩི་ཞུས་གནང་མཁན་ཚང་མ། ནང་མི་ཚང་མ། གྲོགས་པོ་གྲོགས་མོ་ཚང་མ་ལ་ཡང་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཨ་ནི་ཞུ་སྙིང་བྲོ་སོང་། འདི་དང་མཉམ་དུ་ལ་ཨ་ནི་ལོ་གསར་འདི་རྣམ་པ་ཚོ་མཁྱེན་གྱི་རེད། ང་རང་ཚོ་བོད་པ་གཅིག་པུ་གིས་སྲུང་བརྩི་ཞུ་གི་ཡོད་མ་རེད། ཨ་ནི་ཧི་མ་ལ་ཡ་རི་རྒྱུད་འདིའི་ནང་ལོགས་ལ་ཡང་ད་ཅིག་བོད་ཀྱི་རིག་གཞུང་སྒང་ལ་ཡང་ཨ་ནི་ཉམས་སུ་ལེན་མཁན་ཚང་མས་ཀྱི་ལོ་གསར་སྲུང་བརྩི་ཞུ་གི་ཡོད་དུས་ཁོང་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ལྷག་པར་དུ་བོད་ནང་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་རྣམས་ཚང་མ་ལ་ཡང་ཨ་ནི་དེ་རིང་གོ་སྐབས་འདི་ཟིན་བྱས་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཨ་ནི་ཅིག་ཞུ་དགོས་བསམ་སོང་། འདི་དང་མཉམ་དུ་ད་ལོ་གསར་ལབ་དུས་ཙང་ནས་ད་ལོ་གསར་པ་ལབ་དུས་ད་ཁ་སང་བར་དུ་ལོ་རྙིང་པ་ཡིན་དུས་ཙང་ནས་ད་ཁ་སང་བར་དུ་ཨ་ནི་ང་རང་ཚོ་ཕན་ཚུན་ལ་ཡང་ད་ཅིག་ཕར་ཚུར་དཀའ་ངལ་འདྲ་བོ་ཅིག་ཡོད་ནའི་རེད། ཕར་ཚུར་ཡང་མ་འཆམ་པ་འདྲ་བོ་ཅིག་ཡོད་ནའི་རེད། ག་རེ་ཡིན་ནའི་ཨ་ནི་དེ་ཚོ་ཚང་མ་ད་ང་ཚོ་ཕར་བཞག་བྱས་ནས་ཨ་ནི་ལོ་གསར་པ་ལ་ཡང་ཨ་ནི་ང་རང་ཚོ་གི་འབྲེལ་བ་གསར་པ་བྱས་བྱས་ནས་ཨ་ནི་རྙིང་པ་དེ་ཚོ་ཚང་མ་ཕར་བཞག་བྱས་ནས་ད་ཅིག་འཁྲུག་འཛིང་འདྲ་བོ་ཅིག་ཡོད་ནའི་རེད། དམ་ཚིག་མེད་རྒྱུ་ཡིན་ནའི་རེད། དེ་ཚོ་ཚང་མ་དེ་རིང་ཉིན་མོ་ནས་ཨ་ནི་གཙང་མ་འདྲ་བོ་ཅིག་དང་ད་ཅིག་དབྱིན་ཇི་སྐད་དང་མ་སོང་ནས་ཡིན་ན་ད་clean slate ནང་འགོ་ཚུགས་པ་ནང་བཞིན་ང་བྱས་ནས་ཨ་ནི་ཚང་མས་ཀྱི་ལོ་འདི་ནས་སོ་སོའི་མི་ཚེ་ནང་ལོགས་ལ་ཨ་ནི་ལག་ལེན་བསྟར་གནང་རོགས་གནང་ཟེར་ནས་འདི་ཅིག་སྐྱབས་འཇུག་ཅིག་ཞུ་ཡས་དང་། འདི་དང་མཉམ་དུ་ད་ལྟའི་ཆ་ལ་ང་དྲན་གྲོགས་འདི་འདྲས་རག་རེད་ཤག་ཨ་ནི་རྣམ་པ་ཚོ་གི་ཞིབ་ཞིབ་རིང་པོ་བཤད་ནས་ནི་ཉོ་བཅུག་གི་མེད། ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་འདིར་ཕེབས་ཐུབ་པ་ལ་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ཨ་ནི་ང་རང་ཚོ་གི་ལོ་གསར་གྱི་ཐུན་མོང་མ་ཡིན་པ་འདི་ང་ཚོ་ཚང་མ་འཆམ་མཐུན་བྱེད་ཡ། ཨ་ནི་ཕར་ཚུར་གཅིག་ཕན་གཅིག་གྲོགས་བྱེད་ཡ་ཡིན་དུས་ཙང་ནས་ད་རིང་གི་མཛད་སྒོ་འདི་ཡིན་ནའི་ང་རང་ཚོ་ཚང་མས་འཆམ་མཐུན་གྱི་ཐོག་ནས་དགའ་དགའ་སྤྲོ་སྤྲོ་གི་ངང་ནས་ཨ་ནི་འགོ་ཚུགས་པ་ནས་མཇུག་མ་ཞུགས་བར་དུ་ཨ་ནི་ཡག་པོ་ཅིག་ཡོང་གི་ཡོད་པ་ངས་སྨོན་ལམ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ངོས་ནས་ཨ་ནི་འདི་ལ་མཐུན་འགྱུར་གནང་རོགས་གནང་ཞུ་བ་དང་སྦྲགས། ཨ་ནི་ཚང་མ་དེ་རིང་སྤྲོ་པོ་ཡོད་པའི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐོག་མ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྐུ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་དེ་དབུས་བོད་རིགས་ཚོགས་པའི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སྐྱབས་གནས་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་ཀླད་ལུང་རིན་པོ་ཆེ་མཆོག་ད་ག་ནང་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་དྲུང་ཆེ་དང་ལས་བྱེད་རྣམ་པ། དོན་གཅོད་ཟུར་པ་མོ་ཚེ་རིང་བཀྲ་ཤིས་ལགས། ད་ག་ནང་བཞིན་དེ་རིང་འདིར་ཕེབས་པའི་གི་ཨ་ནི་ས་ཐག་རྒྱང་རིང་པོ་མང་པོ་ཅིག་ནས་ཕེབས་པའི་གི་ཨ་ནི་ང་ཚོ་དབྱིན་ཡུལ་བོད་རིགས་མི་མང་དང་རྒྱབ་སྐྱོར་བ་ནང་མི་ཚང་མ་ལ་ཐོག་མ་དེ་ངས་ང་རང་སྒེར་གྱི་ངོས་ནས་དང་ད་ག་ནང་བཞིན་དབྱིན་ཡུལ་བོད་རིགས་ཚོགས་པའི་རྒྱུན་ལས་ཚབ་བྱས་ནས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་དམིགས་བསལ་ད་ཁ་སང་ནས་བྲེལ་བ་ཚ་པོ་ཞེ་པོ་ཅིག་ཆགས་བྱས་ནས་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་དམིགས་བསལ་སྐད་ཆ་བཤད་ཡས་རེད། གྲ་སྒྲིག་བྱེད་མཁན་བྱུང་མ་སོང་བ་འདི་ལ་དེ་རིང་འདི་ཡར་ལངས་པའི་ཐོག་ནས་ག་རེ་དྲན་པ་དེ་ནི་ཞུ་དགོས་བསམ་བསྡད་ཡོད། དང་ཤོས་དེ་ལ་ངས་འདི་བསམ་སོང་། ད་རྣམ་པ་ཚོ་ཚང་མས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་གསུང་འཕྲིན་ཅིག་ཁ་སང་འདུག་བྱས་ནས་ཕེབས་ཡོད་རེད། དེ་ཚོ་ཚང་མ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། མཇལ་ཡོད་ཀྱི་རེད་བསམ་གྱི་ཡོད། ཨ་ནི་འདི་ཡིན་དུས་ཙང་ནས་ད་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རང་རེད། ད་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་བོད་ཀྱི་ཆོས་དང་རིག་གཞུང་རྩ་ཆེན་པོ་འདི་ཨ་ནི་འཛམ་བུ་གླིང་གི་གཅེས་ནོར་འདྲ་བོ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་ཨ་ནི་འདི་རྒྱུན་འཛིན་གནང་ཐུབ་ཡ་དེ་གནད་འགག་ཆེན་པོ་ཡིན་པ་འདི་སྒང་ལ་གསུངས་གནང་སོང་། ཨ་ནི་རྣམ་པ་ཚོ་ཚང་མས་དེ་རིང་འདི་ཕེབས་བྱས་ལོ་གསར་སྲུང་བརྩི་གནང་གི་ཡོད་དུས་ཙང་ནས་ཨ་ནི་རིག་གཞུང་དང་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ལམ་སྲོལ་འདི་གལ་ཆེན་པོ་བརྩིས་ནས་ཕེབས་ཡོད་ཤ་སྟག་ཆགས་པ་རེད། ཚང་མ་ལ་འདི་དགའ་བསུ་ཞུ་ཡ་ཅིག་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཏུ་ཆགས་བསྡད་ཀྱི་འདུག་ཨ་ནི་དེ་རིང་གོ་སྐབས་འདི་ཟིན་བྱས་ནས་ཨ་ནི་ངས་འདི་ཅིག་ཞུས་ན་བསམ་སོང་། ཨ་ནི་ཁ་སང་ང་ཚོ་གོང་མ་གསལ་བསྒྲགས་ཞུས་པ་ནང་བཞིན་དབྱིན་ཡུལ་གྱི་གྲོས་ཚོགས་ནང་ལོགས་ལ་ཡང་ང་ཚོ་ཁ་སང་ལྷག་དཀར་གྱི་ཉིན་མོ་དེ་ལ་ཨ་ནི་ལོ་གསར་གྱི་མཛད་སྒོ་འདྲ་བོ་ཅིག་ང་ཚོ་འདུག་སེ་བྱས་ནས་བོད་རིགས་ཚོགས་པའི་གི་ཨ་ནི་རྐང་འགན་ཤུགས་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་བོད་དོན་ རྒྱབ་སྐྱོར་ད་ལྟ་གྲོས་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁོང་ཚོའི་གི་གོ་སྒྲིག་འོག་ལ་ཡང་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་སོང་། གྲོས་ཚོགས་འཐུས་མི་ད་ཆབ་སྲིད་ཚོགས་པ་མང་པོ་ཅིག་ནས་འདུག་ཕེབས་བྱས་ནས་ཨ་ནི་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་གཞས་སྣ་འཁྲབ་སྟོན་འདི་ཚོ་གཟིགས་གནང་བྱས། ཨ་ནི་ང་རང་ཚོ་གི་གཞས་སྣ་འཁྲབ་སྟོན་འདིའི་བརྒྱུད་བྱས་ནས་བོད་ཀྱི་རིག་གཞུང་ཨ་ནི་འདི་ཚོ་ཚང་མ་ཁོང་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་རག་དུས་ཁོ་རང་ཚོ་ངོས་ནས་ཡིན་ནའི་འདི་ལ་དོ་སྣང་ཆེན་པོ་གནང་སོང་། ཨ་ནི་འདིའི་བརྒྱུད་བྱས་ནས་ཨ་ནི་ང་རང་ཚོའི་བོད་དོན་དྲིལ་བསྒྲགས་ཡག་པོ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་རིང་གོ་སྐབས་འདི་ཟིན་བྱས་ནས་ངས་ད་ད་ལོ་ཕྱི་ཟླ་3་པའི་ཚེས་10་འདི་ཡང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྐབས་དེ་དུས་ད་ཞུ་གཏུག་བོད་དོན་ཞུ་གཏུག་གི་ཐོག་ནས་ལས་འགུལ་ད་ང་རང་ཚོ་དེ་དབྱིན་ཡུལ་ལ་ཡོད་པའི་གི་གཞོན་སྐྱེས་ཚོགས་པ་ཡིན་པ་ཡོད་རེད། UK Voluntary Tibet Advocacy Group ལབ་ནས་ཡང་དེ་འདྲའི་UKVTAG བྱས་ནས་ད་ག་ནང་བཞིན་ང་རང་ཚོ་དེ་བོད་རང་དབང་སློབ་ཕྲུག་ཚོགས་པ་དབྱིན་ཡུལ་ལ་རྟེན་གཞི་བྱས་པའི་ཁོ་རང་ཚོ་གི་གཞོན་སྐྱེས་ཡོད་རེད། ད་ག་ནང་བཞིན་ང་ཚོ་དབྱིན་ཡུལ་བོད་རིགས་ཚོགས་པའི་གི་རྒྱུན་ལས་ཁོངས་གཏོགས་ལ་ཡང་ཨ་ནི་གཞོན་སྐྱེས་ཀྱི་ཐོག་ལ་དམིགས་སུ་བཀར་ནས་དོ་སྣང་གནང་མཁན་རྒྱུན་ལས་གཉིས་ཡོད་དུས་ཙང་ནས་ཨ་ནི་ཚང་མས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་ད་རེས་ཞུ་གཏུག་གི་ལས་འགུལ་ང་ཚོ་ཤུགས་ཆེན་པོ་ཅིག་བྱེད་ཀྱི་རེད། ཨ་ནི་སྐབས་དེ་དུས་རྣམ་པ་ཚོ་ལ་ང་ཚོ་གི་གསལ་བསྒྲགས་ཕུལ་ཡོང་གི་རེད། ཨ་ནི་རྣམ་པ་ཚོ་ཚང་མས་སྐབས་དེ་དུས་རྒྱབ་སྐྱོར་གནང་རོགས་གནང་། མཉམ་ཞུགས་གནང་རོགས་གནང་། ག་ཞིག་ལབ་ན་བོད་ཀྱི་རྩ་དོན་འདི་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་གི་ངོས་ནས་ཨ་ནི་རྒྱབ་སྐྱོར་དང་མཐུན་འགྱུར་དེ་ག་འདྲ་ཟེར་ཞུ་བ་ཟེར་ན། སོ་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 གི་ས་ཁུལ་དེའི་ནང་ལོགས་ལ་ཡང་གནད་ཡོད་མི་སྣ་ཡོད་རེད་བ། ཨ་ནི་ལྷག་པར་དུ་གྲོས་ཚོགས་ཀྱི་འཐུས་མི་ཁོ་རང་ཚོ་ལ་ཡང་ཨ་ནི་རྣམ་པ་ཚོ་གི་གོ་སྐབས་ཟིན་ཅིང་ཡང་ན་ཁྱེད་རང་ཚོ་གི་བཞུགས་ས་ཉེ་འགྲམ་དེ་ལ་ཡོད་དུས་ཨ་ནི་ཁོ་ཚོ་རྩ་ལ་བཅར་ཏེ་ཨ་ནི་ཁོ་ཚོ་ལ་ཡང་བོད་དོན་སྐོར་ལ་ཞུས། ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་ཞུས་གནང་བ་ལ་བྱས་ན། ཨ་ནི་ང་རང་ཚོ་སྤྱིར་བཏང་ནས་ང་ཚོ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་གཅིག་པུ་བྱུང་བ་ཡོད་པ། ང་རང་ཚོ་གི་རིག་གཞུང་རྩ་ཆེན་པོ་ཡོད་པ་འདི་ཨ་ནི་འཛམ་བུ་གླིང་ལ་ཨ་ནི་ཕན་ཐོགས་སྒྲུབ་ཡ་གི་ནུས་པ་ཆེན་པོ་ཡོད་ཟེར་བ་འདི་ཡང་ང་རང་ཚོ་སྤོབས་པ་ཆེན་པོ་བྱས་ནས་ཐག་བཅད་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲའི་ང་རང་ཚོ་དབྱིན་ཡུལ་གྱི་སྤྱི་ཚོགས་ནང་ལོགས་ལ་ཆ་མཚོན་པ་ལ་བྱས་ན་འདི་འདྲའི་གང་ཟག་མང་པོ་ཡོད་རེད། ང་ཚོ་དམིགས་བསལ་མིང་སྟོན་མ་དགོས་ཤིང་གྲོས་ཚོགས་འཐུས་མི་དང་འབྲེལ་བ་གནང་། གྲོས་ཚོགས་འཐུས་མི་འབྲེལ་བ་གནང་རྒྱུ་གི་ཨ་ནི་གྲོས་ཚོགས་འཐུས་མི་གི་ལན་རྒྱབ་རྒྱུ་དེ་ཚོ་ཨ་ནི་ང་རང་ཚོ་དབྱིན་ཡུལ་བོད་རིགས་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་དེ་ལ་ཡོད་རྒྱུ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ཨ་ནི་ལན་གནང་ཚུལ་དེ་འདྲ་དེ་འདྲའི་གནས་ཚུལ་འདུག་ཟེར་ནས་གསུང་ཡ་དེ་ཚོ་ང་རང་ཚོ་ལ་ཕན་ཐོགས་པོ་འདུག་ང་ཚོ་ཞུ་གཏུག་གི་ལས་འགུལ་བྱེད་པ་དེ་ལ་འདི་གཅིག་ད་རེས་མི་མང་མང་པོ་ཅིག་འཛོམས་ཡོད་དུས་གོ་སྐབས་འདི་ཟིན་ནས་འདི་གཅིག་ཞུས་ན་བསམ་སོང་། ཨ་ནི་གཅིག་དེ་འདི་ཡིན། ད་ང་ཚོ་དབྱིན་ཡུལ་ནང་ལོགས་ལ་ཡང་ས་ཁུལ་མང་པོ་ཡོད་རེད། ཨ་ནི་ས་ཁུལ་ཚང་མ་ལ་ཡང་ཨ་ནི་བོད་ཀྱི་ལོ་གསར་སྲུང་བརྩི་ཞུ་དགོས་རེད། འདི་ལ་དུས་ད་དེ་རིང་ངེད་ཀྱི་དབྱིན་ཡུལ་བོད་རིགས་ཚོགས་པའི་གི་རྒྱུན་ལས་ཚང་མའི་ཚབ་ཞུས་བྱས། ང་གི་སྒེར་གྱི་ངོས་ནས་ཚབ་ཞུས་བྱས། ཨ་ནི་ང་ཚོ་དེ་བོད་རིགས་མི་མང་དབྱིན་ཡུལ་གྱི་རྒྱལ་ཁབ་འདིའི་ནང་ལོགས་ལ་ས་ཁུལ་ག་བ་ལ་ཡིན་ནའི་ལོ་གསར་སྲུང་བརྩི་ཞུས་གནང་མཁན་ཚང་མ། ནང་མི་ཚང་མ། གྲོགས་པོ་གྲོགས་མོ་ཚང་མ་ལ་ཡང་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་སྙིང་བྲོ་སོང་། འདི་དང་མཉམ་དུ་ལ་ཨ་ནི་ལོ་གསར་འདི་རྣམ་པ་ཚོ་མཁྱེན་གྱི་རེད། ང་རང་ཚོ་བོད་པ་གཅིག་པུ་གིས་སྲུང་བརྩི་ཞུ་གི་ཡོད་མ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་འདིའི་ནང་ལོགས་ལ་ཡང་ད་ཅིག་བོད་ཀྱི་རིག་གཞུང་སྒང་ལ་ཡང་ཨ་ནི་ཉམས་སུ་ལེན་མཁན་ཚང་མས་ཀྱི་ལོ་གསར་སྲུང་བརྩི་ཞུ་གི་ཡོད་དུས་ཁོང་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ལྷག་པར་དུ་ང་ཚོ་བོད་ནང་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་རྣམས་ཚང་མ་ལ་ཡང་ཨ་ནི་དེ་རིང་གོ་སྐབས་འདི་ཟིན་བྱས་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཅིག་ཞུ་དགོས་བསམ་སོང་། འདི་དང་མཉམ་དུ་ད་ལོ་གསར་ལབ་དུས་ཙང་ནས་ད་ལོ་གསར་པ་ལབ་དུས་ད་ཁ་སང་བར་དུ་ལོ་རྙིང་པ་ཡིན་དུས་ཙང་ནས་ད་ཁ་སང་བར་དུ་ཨ་ནི་ང་རང་ཚོ་ཕན་ཚུན་ལ་ཡང་ད་ཅིག་ཕར་ཚུར་དཀའ་ངལ་འདྲ་བོ་ཅིག་ཡོད་ན་ཡིན་ནའི་ཕར་ཚུར་ཡང་མ་འཆམ་པ་འདྲ་བོ་ཅིག་ཡོད་ནའི་ག་རེ་ཡིན་ནའི་ཨ་ནི་དེ་ཚོ་ཚང་མ་ད་ང་ཚོ་ཕར་བཞག་བྱས་ནས་ཨ་ནི་ལོ་གསར་པ་ལ་ཡང་ཨ་ནི་ང་རང་ཚོ་གི་འབྲེལ་བ་གསར་པ་བྱས་བྱས་ནས་ཨ་ནི་རྙིང་པ་དེ་ཚོ་ཚང་མ་ཕར་བཞག་བྱས་ནས་ད་ཅིག་འཁྲུག་འཛིང་འདྲ་བོ་ཅིག་ཡོད་ནའི་དམ་ཚིག་མེད་རྒྱུ་ཡིན་ནའི་རེད། དེ་ཚོ་ཚང་མ་དེ་རིང་ཉིན་མོ་ནས་ཨ་ནི་གཙང་མ་འདྲ་བོ་ཅིག་ད་ཅིག་དབྱིན་ཇི་སྐད་དང་མ་སོང་ནས་ཡིན་ན་ད་clean slate དང་འགོ་ཚུགས་པ་ཞིག་རག་བྱས་ནས་ཨ་ནི་ཚང་མས་ཀྱི་ལོ་འདི་འདྲའི་སོ་སོའི་མི་ཚེ་ནང་ལོགས་ལ་ཨ་ནི་ལག་ལེན་བསྟར་གནང་རོགས་གནང་ཟེར་ནས་འདི་ཅིག་སྐྱབས་འཇུག་ཅིག་ཞུ་ཡས་དང་། འདི་དང་མཉམ་དུ་ད་ལྟའི་ཆ་ལ་ང་དྲན་གྲོགས་འདི་འདྲས་རག་རེད་ཤག་ཨ་ནི་རྣམ་པ་ཚོ་གི་ཞིབ་ཞིབ་རིང་པོ་བཤད་ནས་ནི་ཉོ་བཅུག་གི་མེད། ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་འདིར་ཕེབས་ཐུབ་པ་ལ་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ཨ་ནི་ང་རང་ཚོ་གི་ལོ་གསར་གྱི་ཐུན་མོང་མ་ཡིན་པ་འདི་ང་ཚོ་ཚང་མ་འཆམ་མཐུན་བྱེད་ཡ། ཨ་ནི་ཕར་ཚུར་གཅིག་ཕན་གཅིག་གྲོགས་བྱེད་ཡ་ཡིན་དུས་ཙང་ནས་ད་རིང་གི་མཛད་སྒོ་འདི་ཡིན་ནའི་ང་རང་ཚོ་ཚང་མས་འཆམ་མཐུན་གྱི་ཐོག་ནས་དགའ་དགའ་སྤྲོ་སྤྲོ་གི་ངང་ནས་ཨ་ནི་འགོ་ཚུགས་པ་ནས་མཇུག་མ་ཞུགས་བར་དུ་ཨ་ནི་ཡག་པོ་ཅིག་ཡོང་གི་ཡོད་པ་ངས་སྨོན་ལམ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ངོས་ནས་ཨ་ནི་འདི་ལ་མཐུན་འགྱུར་གནང་རོགས་གནང་ཞུ་བ་དང་སྦྲགས། ཨ་ནི་ཚང་མ་དེ་རིང་སྤྲོ་པོ་ཡོད་པའི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། གཞས་ལོ་གསར་རེད། གཞོན་ནུ་འཁྲབ་གཞས་ཚོགས་པ་ནས་གཞས་ག་འདྲས་འདྲ་ཅིག་བྱུང་སོང་། དེ་ནས་ད་ལག་པ་ཤུགས་ཆེ་དང་པོ་གྱུར་དང་། དཔེ་མ་སྲིད་ཡག་པོ་ཐུགས་རྗེ་ཆེ་གནང་། དཔེ་མ་སྲིད་ཡག་པོ་འཁྲབ་གནང་སོང་ཁོ་རང་ཚོ། དཔེ་མ་སྲིད་ཡག་པོ་འཁྲབ་གནང་སོང་། ཨ་ནི་ཆོས་ཉིད་ཆོས་སྐྱིད་མཁའ་འགྲོ་ཏཱ་རར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེའི་གཞུག་དེ་ང་ཚོ་ད་རེས་སྐུ་མགྲོན་གྱི་གཙོ་བོ་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་ལ་ཨ་ནི་མི་མང་ལ་ཨ་ནི་བཀའ་སློབ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། Next, I would like to request our chief guest, Taklung Matrul Rinpoche Mchog, to offer his advice on the Tibetan community in Britain here. དེ་རིང་ཧོབ་ཁ་ལ་ང་དེ་ཡོང་ཡག་གི་གནས་སྟངས་ཀྱི་ཆ་ནས་བཀའ་མོལ་དེ་འདྲ་དམིགས་བསལ་གྲ་སྒྲིག་ཞུ་ཐུབ་པ་གལ་བྱུང་མ་སོང་། ད་ཡིན་ནའི་ས་བཅད་མ་སྟོང་ཙམ་དུ་དེ་འཚམས་འདྲི་ཞུ་བ་ ཡར་ལངས་བྱས་པ་ཡིན། བྱས་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་སྐུ་མདུན་ལ་གུས་ཕྱག་སྔོན་དུ་བཏང་བའི་འོག་ནས་ཨ་ནི་ང་ཚོ་དེ་དབྱིན་ཡུལ་གྱི་བོད་རིགས་ཡོངས་རྫོགས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་དེ་ཆེད་ཕེབས་གནང་བའི་མཆེད་གྲོགས་ཨ་ནི་རིན་པོ་ཆེ་མཆོག་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བོད་རིགས་མི་མང་གི་མཛད་གཙོ་རྣམ་པ་རེད། ཨ་ནི་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ནས་ཆེད་ཕེབས་གནང་བའི་ཨ་ནི་ཅིག་ག་ཚོད་རེད། ལས་བྱེད་པ་རྣམ་པ་རེད། ཨ་ནི་ག་ཚོད་རེད། སྐུ་ངོ་ཟུར་པ་རེད། ཨ་ནི་ཚང་མ་དེ་ཕེབས་ནས་ཨ་ནི་མི་མང་མང་པོ་བཅས་མཉམ་དུ་འཛོམས་ཤག་ཨ་ནི་ང་རང་ཧོབ་དེ་ཁ་དེ་ཁ་སང་ཡོང་ཡག་གི་གོ་སྐབས་ཅིག་བྱུང་པ་བྱས། ཨ་ནི་ཤོག་གསུངས་ཡོང་དུས་ད་ས་བཅད་མ་གཏོང་ཙམ་དུ་ཅིག་བཅར་ག་བྱས་པ་ཡིན། དམིགས་བསལ་ཞུ་ཡས་དེ་གལ་མི་འདུག་ད་ཡིན་ནའི་ང་ཚོ་རྒྱ་གར་བལ་ཡུལ་དུ་བ་ལ་ཨ་ནི་བོད་པའི་སྤྱི་ཚོགས་འདི་སྔས་མ་ནང་བཞིན་གྱི་ཅིག་འཁྲུག་ཆ་དོད་པོ་དང་དེ་འདྲ་ཞེ་དྲག་མེད་པར་བོད་པ་གཞོན་སྐྱེས་འདི་ཆ་ཚང་ཕྱི་ལོགས་ལ་མར་རྒྱ་ཆེན་པོ་ཅིག་གི་ཐོག་ནས་ཐོན་འགྲོ་ཡག་གི་དུས་ཚོད་ཅིག་དང་། ཨ་ནི་དབྱིན་ཡུལ་རེད། ད་ག་ནང་བཞིན་གྱི་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་བོད་རིགས་མི་མང་མང་པོ་ཞེ་པོ་ཅིག་དེ་འདྲ་བཞུགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ཅིག་ག་སོ་རེད། མི་ཡི་ཕུད་རེད། ཆ་ཚང་ཕྱི་རྒྱལ་དུ་བ་ལ་གྲམ་བསྡད་པ་སོགས་ཅིག་མཐོང་གི་འདུག་ཨ་ནི་རྒྱ་གར་གཞུང་གི་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཚོའི་ནང་ལོགས་ལ་Look East Policy ཟེར་ཞུ་གི་འདུག་བ། ང་ཚོའི་བོད་པའི་གི་Look West Policy ཟེར་དགོས་ཡག་གི་ཉེན་ཁའི་སོགས་ཅིག་ཆགས་ཡོང་འདུག་དེ་བྱེད་དུས་ད་གང་ལྟར་ཞུ་མི་དགོས་པ་བྱས། བོད་པའི་ཆོས་དང་རིག་གཞུང་། ཨ་ནི་ད་ག་ནང་བཞིན་གྱི་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས། ཨ་ནི་རིན་ཐང་ཅན་གྱི་བོད་པ་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་ག་རེ་ཡོད་པ་དེ་གའི་དེ་ལ་བདག་ཉར་བྱེད་ཡག་དང་གཅེས་འཛིན་གནང་ཡག་ཨ་ནི་དེ་ཚོའི་ཐོག་ལ་ཐུགས་སྣང་གནང་ཡག་དེ་གའི་དེ་ཞུ་མ་དགོས་པ་རེད། ཨ་ནི་དེ་བྱེད་དུས་ད་ད་ལན་རིག་གཞུང་འཁྲབ་སྟོན་དེ་ཚོ་དང་། ཨ་ཅིག་འདི་བ་ལ་ཅིག་མི་མང་པོ་འཛོམས་སྟངས་དེ་ཚོ་བལྟས་པ་ཡིན་ན་ཚ་ཚ་འུར་འུར་དང་འཁྲུག་ཆ་དོད་པོ་ཅིག་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་བྱས་ཙང་དགའ་པོ་ཞེ་པོ་བྱུང་ཞུ་ཡ་ཡིན། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རིན་པོ་ཆེ་མཆོག་ལ་ང་ཚོ་བཀའ་སློབ་གསུང་བཤད་མདོར་བསྡུས་ཤིག་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ཨ་ནི་ང་ཚོ་རིན་པོ་ཆེ་དེ་ཕེབས་ཡོད་པ་ང་ཚོ་མདང་དགོང་རང་མ་གཞི་ཧ་གོ་མ་སོང་། ཨ་ནི་མདང་དགོང་རང་ང་ཚོ་ཡང་རིན་པོ་ཆེ་གནས་མཇལ་ཕེབས་བྱས་ནས་དེ་རིང་